དྲ་གྲོགས་རྣམ་པ་ཚང་མ་ལ་ཐོག་མ་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་དེ་རིང་གི་བརྙན་ཐུང་དེ་ལ་ཡང་ནས་ངས་གཏམ་བཟང་ཞིག་ངས་ཞུ་ཡི་ཡོད། ད་ངས་དེ་གོང་ལ་བརྙན་ཐུང་ChatGPT་དེ་ང་ཚོ་ད་རྒྱ་གར་ནང་ལ་ལོ་གཅིག་ལ་རིན་མེད་བཏང་གི་ཡོད་པའི་སྐོར་དང་། ཨ་ནི་དེ་ག་འདྲས་ཟེར་ནས་སོ་སོ་གི་ག་ལ་ད་དེ་རག་བྱེད་དགོས་ཡོད་མེད་དེ་ངས་དེ་གོང་ཞུས་ཚར་བ་རེད། དེ་མཉམ་དུ་ངས་ད་ལྟ་ཨ་ནི་Google་བཟོ་འདྲ་རང་གི་ཡང་AI་གི་མཉེན་ཆས་Gemini་ལབ་ཡ་ཅིག་འདུག་དེ་ཡང་ངས་རིན་མེད་བཏང་འཆར་འདུག་ཟེར་ཞུས་པ་ཡིན། ཡིན་ན་ཡང་ད་ལྟའི་ཆ་ལ་ད་ལྟ་དེ་རིན་མེད་བཏང་ཚར་བཞག་ད་དེ་ད་ལྟ་Gemini་གིས་ག་རེ་བཟོ་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་རིན་མེད་བཏང་བེད་སྤྱོད་བཏང་པ་ཡིན་ན་ག་རེ་བཟོ་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། Google་གི་མཉེན་ཆས་དེ་ལ་Nano Banana་ལབ་ཡ་ད་ངས་གོང་དུ་ངས་སོ་སོ་པར་འདྲ་བོ་དེ་འདྲ་བཟོ་སྟངས་AI་བརྒྱུད་ནས་པར་བཟོ་སྟངས་བརྙན་ཐུང་ཞིག་བཟོས་ཡིན་པ། དེ་ལ་མི་དཔེ་མང་པོ་དགའ་བོ་གནང་བཞག་དེ་འདྲ་བོ་ཡིན་པ་ཡིན་ན་འོ་དེ་Google་གི་ཆགས་དགོས་ར། Gemini་རང་གི་ཆགས་དགོས་རེད། དེ་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་AI་གི་བི་ཌི་ཡོ་དེ་འདྲ་བཟོ་ཡ་དོ། བརྙན་ཐུང་དེ་འདྲ་བཟོ་ཡ་ཞིག་དོ། དེ་Gemini་ནང་ལ་བཟོ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ད་ལྟ་Google་གི་མཉེན་ཆས་རང་ནང་ལ་ད་ལྟ་དེ་ཅིག་ཡོད་རེད། Gemini་ནང་ལ་Google AI Studio་ཡིན་དེ་འདྲ་ལབ་ཡ་ཅིག་དེ་འདྲ་འདྲ་བོ་ཡིན་པ་ཡིན་ན། ཁྱོད་རང་གི་འཆར་དངོས་དེ་ཅིག་ཚང་མ་ནི་AI་ལ་ཕར་བཏོན་ནས། ཨ་ནི་ང་དེ་ནང་ལ་པར་ཡིན་ན་པར་དེ་འདྲ་ཅིག་བཟོ་དགོས་འདུག་ཨ་ནི་ག་འདྲ་ག་འདྲ་བཟོ་དགོས་ལབ་ཡ་འདྲ་བོ་དང་། དེ་འདྲ་འདྲ་བོ་ལས་ཀ་དེ་འདྲ་བྱས་པས་ཡིན་མདོག་ཁ་པོ་དེ་འདྲ་བྱས་འདུག་དེ་འདྲ་ཡིན་དུས། ད་ཁོ་རང་Gemini་འདྲ་བོ་ཡིན་པ་ཡིན་ན་དེ་འདྲ་མང་པོ་ཞིག་བཟོ་ཡ་ཡོད་རེད། དེ་འདྲ་ཡིན་དུས། ད་དེ་ལས་ང་ཚོ་རག་ཐབས་ག་འདྲ་བྱེད་དགོས་མི་ཆོག་ར། དེ་ངས་ཞུས་པ་ཡིན་ན། དང་པོ་དེ་Google་གི་Gemini་དེ་ག་འདྲས་བཏང་བཞག་ལབ་ན། རིན་མེད་བཏང་སྟངས་དེ་ག་འདྲ་རེད་ཞེས་ལབ་པ་ཡིན་ན། ད་ལྟ་རྒྱ་གར་ནང་ལོགས་ཀྱི་ད་ལྟ་ད་དྲ་རྒྱ་ཟེར་ན་མི་འདུག་ཁ་པར་ག་ཅིག་ད་ལྟ་སིམ་ཀར་ཡོད་ར། དེ་གི་ཨ་ནི་སྦྱིན་བདག་ད་ལྟ་Jio་ཟེར་མཁན་ཅིག་ཨམ་བྷ་ནི། ཁོ་ག་ཅིག་སིམ་གི་Jio་དེ་དང་ཁོ་མཉམ་འབྲེལ་བྱས་ནས་བཏང་རྒྱུ་རེད་ཟེར། དེ་འདྲ་ཡིན་དུས། ཨ་ནི་ཁྱེད་རང་གི་གལ་སྲིད་ཁྱེད་ལ་ད་ལྟ་དེ་Google Gemini་གི་རིན་མེད་ལོ་གཅིག་གི་རིན་མེད་དེ་དགོས་ཀྱི་ཡོད་པ་ཡིན་ན། ལོ་གཅིག་མ་རེད། ཟླ་བ་18་རེད་ཤག་ཟླ་བ་18་ཟེར་ལོ་གཅིག་ལས་མང་ར། འོ་དེ་རིགས་གལ་སྲིད་རིན་མེད་དེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ག་རེ་བྱེད་ཡ་རེད་ཞེས་ལབ་པ་ཡིན་ན། དང་ཐོག་ཁྱོད་རང་ལ་Google་དགོངས་དག་ཇི་ཨོ་སིམ་གཅིག་དགོས་ཡ་བྱེད། དེ་ནང་ལ་སྒོར་མོ་349་གང་ལ་ཡ་ཨ་ནི་རི་ཅར་ཇི་བྱོས་ར། ཁ་པར་ནང་དངུལ་བླུགས་ཡ། འོ་དེ་བླུགས་ཡ་ཞུ་དགོས་ཀྱི་འདུག་ཨ་ནི་དེ་བླུགས་ཚར་བ་དེ་བླུགས་ཡོད་པ་ཡིན་ན། དེ་ནི་དེ་ནི་སོ་སོ་གི་དེ་ལ་ཡ་ཐོ་འགོད་བྱས་ནས། ཨ་ནི་དེ་ནི་མ་ཨ་ནི་སོ་སོ་དེ་རག་པ་བཟོ་ཡ་འདུག་ཨ་ནི་དེ་ག་འདྲ་བཟོ་དགོས་ཡོད་མེད་ཅོ་ར། དེ་ངས་ད་ལྟ་ཟུར་ངའི་བརྙན་ཐུང་ཟུར་དེ་བ་ཅིག་ལ་ནི་ད་ལྟ་ངའི་ཁ་པར་གི་ད་ལྟ་དེ་ཅོ་ར་ག་ལོག་རེད། འཆར་དངོས་སྟོན་བྱེད་མཁན་གཙོ་བོ་དེ་མ་ག་ལོག་རག་ཐབས་བྱེད་ས་འདྲ་བོ་དེ་འདྲ་བོ་ཡིན་པ་ཡིན་ན། ཇི་ཨོ་གི་མཉེན་ཆས་རང་ད་ལྟ་My Jio་ལབ་ཡ་ཅོ་དེ་ནང་འགྲོ་དགོས་འདུག་ད་ལྟ་དེ་ངེད་ཀྱི་ཁ་པར་འཆར་དངོས་དེ་ལ་བལྟས་པ་ཡིན་ན། དེ་ནང་ནུ་ད་ལྟ་ང་ཚོ་གི་ད་My Jio་ནང་འགྲོ་རོགས། My Jio་ནང་འགྲོ་ཚར་བ་ཡིན་ན། དེ་ནས་གང་དེ་ལ་ཤར་བསྡད་ཀྱི་རེད། ད་ལྟ་དེ་ལན་དེ་སྐྱོ་པོ་ར་ཡོད་ཟེར་རོ། དེ་འདྲ་བོ་ཞིག་ར་ཐུགས་སུ་འགྲོ་བ་ཡིན་ན་དེ། ད་ལྟ་འདི་ལ་སྐབས་འགའ་འདི་ལ་གང་ད་ལྟ་གང་འདི་ལ་ཤར་བསྡད་དོ། ཨ་ནི་18-month Pro Plan་ལབ་ཡ་དེ། གལ་སྲིད་དེ་ཤར་མི་འདུག་ཕར་ཚུར་བྱས་པ་ཡིན་ན་དེ་ལ་སླེབས་ཡོང་གི་རེད་ཚང་མ། དེ་ལ་ད་ལྟ་ང་ལ་ཤར་བསྡད་ཡ་དེ་ག་རེ་ཟེར་ན་Claim Now་ལ་ཤར་དོ། Claim Now་ཤར་ཡ་དེ་ག་རེ་ལབ་པ་ཡིན་ན། ང་ལ་ད་ལྟ་ཁོ་ཚོ་གི་ད་ལྟ་དེ་ག་ལབ་དགོས་རེད། ད་ལྟ་Google Gemini་རིན་མེད་དེ་ཟླ་བ་18་རིན་མེད་དེ་སྤྲད་ཚར་བའི་སྐད་ཆ་རེད། དེ་ཡིན་དུས་ངས་ད་དེ་ཚུར་ལེན་དགོས་ར། གལ་སྲིད་དང་པོ་ཁྱོད་ཚོ་ལ་དུས་སླེབས་ཀྱི་མ་རེད། དང་པོ་ག་ལ་Register་ལབ་ཡ་ཅིག་དེ་ག་ལ་གནས་པ་ཡིན་ན། ཨ་ནི་ཁོ་རང་ཨོ་ཊོ་མེ་ཊིག་ར་རེ་ཇི་སི་ཊར་ཆགས་འགྲོ། རེ་ཇི་སི་ཊར་བྱས། ཨ་ནི་ཁྱོད་རང་ག་གལ་སྲིད་ཁ་པར་ནང་ལོགས་ལ་ཨ་ནི་GB་དེ་ག་ལབ་དགོས་རེད། ད་རི་ཅར་ཇི་དེ་ཏག་ཏག་བྱས་ཡོད་པ་ཡིན་ན། ཨ་ནི་ག་ལབ་དགོས་རེད། ཆུ་ཚོད་ད་ཉི་མ་གཅིག་ནང་ལོགས་སླེབས་ཀྱི་འདུག་ངས་རི་ཅར་ཇི་ཁ་སང་བྱས། ཨ་ནི་དེ་རིང་དུས་སུ་སླེབས་བསྡད་དོ། དེ་ཡིན་དུས་ཡང་དེ་གི་ཁོ་རང་ལ་ག་ལབ་ཚད་གཞི་འདྲ་བོ་ཞིག་ག་རེ་དགོས་ཀྱི་འདུག་ལབ་པ་ཡིན་ན། ལོ་18་སྒང་ལ་དགོས་ཡ་ཅིག་རེད་ཤག་དེ་ངས་འདོད་པ་ཡང་ལོ་25་ནང་ལོགས་དགོས་ལབ་ཡ་ཅིག་འདུག་དེ་ད་ལྟ་དམིགས་བསལ་མི་འདུག་ད་དུས་ཅིག་ད་ང་ཚོ་Claim་སྒང་ལ་འགྲོ་རོགས། Claim Now་ལབ་ཡ་དེ་སྒང་ལ་འགྲོ། Claim Now་སྒང་འགྲོ་ཚར་ད་ང་ཚོ་མཉེན་ཆས་གཞན་པ་ཅིག་ནས་ཁ་ཕྱེ་དགོས་ཀྱི་རེད། ད་Google་བེད་སྤྱོད་བཏང་དགོས་ན་རེད། ད་ཀུ་ཤུ་ཁ་པར་ཡིན་ན་ཨ་ནི་ག་རེ་ད་ལྟ་Google་ཡོད་དེ་རོགས། དེ་མིང་གཞན་པ་ཅིག་བཞག་དེ་རྗེས་Just Now་ལབ་ཡ་དེ་ནང་འགྲོ། དེ་ནང་འགྲོ་བས་འདི་ནང་ཁ་ཕྱེ་འོང་། ད་དེ་ནང་ཁ་ཕྱེ་འོང་དུས་ཨ་ནི་ཁོ་ཚོ་གི་དེ་ང་དགོངས་དག་དེ་ནང་འགྲོ་འོང་དུས་དེ། ད་ང་ཚོ་ཁོ་ཚོ་སྟོན་འོང་། ད་ད་ལྟ་activate་བྱས་ལ། ད་ལྟ་དེ་འདི་འཆར་དངོས་དེ་འདི་ལ་བལྟས་པས་ན་ག་རེ་རག་གི་ཡོད་མེད་ཅེས་དེ་འདུག་བ་དེ། Gemini Pro with more access and more complete model་ལབ་ཡ་ད་དེ་བྱས། དེ་ནས་AI filmmaking or create video་ལབ་ཡ་ད་བི་ཌི་ཡོ་བཟོ་ཡ་དེ་བྱས། འདི་ད་Not ML་ལབ་ཡ་དེ་དེ་དཔེ་བེད་སྤྱོད་ཆེན་པོ་ཅིག་རེད། དཔེར་ན་སྒྲ་བརྗོད་ཡ་འདྲ་བོ་དེ་འདྲ་དང་ད་དེ་ཡང་བེད་སྤྱོད་གཞན་པ་ཅིག་རེད་ཤག་དེ་བྱས། ད་ག་ནང་བཞིན་ང་ཚོ་གི་ག་ལབ་དགོས་རེད། 2TB་ཟེར་དུས་GB་2000་cloud storage་དང་ད་ནམ་རྒྱུན་ཡིན་ན་ང་ཚོ་GB་15་ར་བ། འོ་དེ་GB་2000་དང་རག་གི་འདུག་དེ་བྱས་ནི་ Share more ལབ་ཡ་ཞིག་འདུག་ད་དེ་མི་དགོས་པ་བྱེད་ར། དེ་ནས་ང་ཚོ་དེ་འོག་དེ་ལ་Edit ཟེར་མཁན་ཞིག་འདུག་དེ་ག་ལ་མནན་བྱས་རེད། དེ་ག་ལ་མནན་པ་ཡིན་ན། ཨ་ནི་དེ་ལ་དེ། You are a Google AI Pro member ད་ང་ཚོ་ཆགས་ཚར་རེད། དེ་ཆགས་ཚར་འོང་དུས་ད་ལྟ་ཆགས་ཚར་རེད། ཡིན་ན་ཡང་གལ་སྲིད་ཁྱོད་རང་གིས་ད་ལྟ་དེ་མཉེན་ཆས་ཤིག་འདུག་མཉེན་ཆས་དཔེར་ན་ངས་དེ་ན་ཡིན་ན་Brave བཏང་སོང་། གལ་སྲིད་Google བེད་སྤྱོད་བཏང་གི་ཡོད་ན་རེད། སྐུ་ཞབས་རང་གིས་དེ་བཏང་གི་ཡོད་ན་རེད། ག་རེ་བཏང་གི་ཡོད་པ་ཡིན་ན་ལས་དེ་ནང་གི་ད་དེ་དགོས་ཀྱི་རེད། ག་རེ་ཟེར་ན། Google སོ་སོ་གི་ཁ་བྱང་བརྗོད་རོགས། དེ་གི་ནང་འཛུལ་མ་བྱས་ན་དེ་རག་གི་མ་རེད། དེ་ནང་འཛུལ་བྱས་འོང་དུས་ད་དེ་མཚམས་དེ་སླེབས་ཡོང་། ནང་འཛུལ་བྱས་དེ་སླེབས་ཡོང་རོགས། དེ་ནང་འཛུལ་བྱས་བྱས་འགྲིག་གི་རེད། ད་དེ་ནི་འདུག་བྱས་ར། Go to Gemini ལབ་བྱས་ན། ངས་ང་ཞིག་ད་ལྟ་ཁ་པར་ཁོ་རང་ནང་ལ་Gemini ཡོད་ར། དེ་ནང་འགྲོ་བྱས་གི་ར། འདི་ནས་དེ་ལ་ཚང་མ་སླེབས་ཡོང་ད། འདི་ནས་དེ་སླེབས་ཡོང་། ད་ངས་དེ་ནས་མ་ཨ་ནི་ག་ལབ་དགོས་རེད། ད་ཝི་ཌི་ཡོ་དེ་ང་ཚོ་ད་དེང་སང་ཡང་ཅིག་ཁ་སང་ཉི་མ་པར་དེ་ངས་བཟོ་སྟངས་སྟོན་ཡ་རེད། ད་ནང་ངས་དེ་ནས་མ་ཝི་ཌི་ཡོ་ག་འདྲ་བཟོ་དགོས་མོ་དེ་མ་ཞིག་སྟོན་ཡ་ཡིན། ཨ་ནི་བརྙན་ཐུང་ཕན་ཐོགས་པོ་བྱུང་བ་ཡིན་ན་མཇུག་གི་གང་མ་གནང་རོགས་གནང་། ཨ་ནི་ངས་AI དང་དེ་གི་འབྲེལ་བ་ཡོད་མགྱོགས་དེ་ན་བརྙན་ཐུང་མང་པོ་ཞིག་བཟོས་བཞག་ཡོད་རེད། གལ་སྲིད་གཟིགས་མེད་པ་ཡིན་ན་ཨ་ནི་དེ་ཚོ་གཟིགས་རོགས་གནང་། ཐུགས་རྗེ་ཆེ།